ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བོ་གྱུར་པའི་ཚོགས་པ་ཁག་བརྒྱད་ཐུན་མོང་གི་སྒོ་ནས། ཕྱི་ཟླ་7པའི་ཚེས་19ཉིན་གྱི་ཉིན་གུང་རྒྱབ་ཀྱི་ཆུ་ཚོད་2པའི་ཐོག་ཨ་མེ་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ། རྒྱ་ནག་གཞུང་གིས་བོད་ནང་གི་མགོ་ལོག་རྭ་རྒྱ་ཡོད་པའི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་སྒོ་བརྒྱབ་བཅུག་པར་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་གནང་སོང་། Schools in Tibet! Stop closing schools in Tibet! Stop closing schools in Tibet! Stop closing schools in Tibet! Save Tibetan schools in Tibet! ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་ཚོགས་གཙོ་བློ་བཟང་ཚེ་རིང་ལགས་ཀྱིས། ད་རེས་དེ་ང་ཚོ་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཨ་ནི་ང་ཚོ་ཚོགས་པ་བརྒྱད་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བྱས་ཨ་ནི་ང་ཚོ་ས་གནས་གཞོན་ནུ་བུད་མེད་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་དབུས་གཙང་མདོ་སྨད་ཨ་འདི་ནང་བཞིན་ཨ་རི་སློབ་ཕྲུག་ཚོགས་པ་བྱས་འདི་ནང་བཞིན་ང་ཚོ་དེ་ལ་ཨ་བོད་མཛའ་ཚོགས་བཅས་ཚོགས་པ་བརྒྱད་ཀྱི་མཉམ་རུབ་ཐོག་འདི་ང་ཚོ་ལས་འགུལ་སྤེལ་ག་སླེབས་བསྡད་ཡོད། ལས་འགུལ་སྤེལ་དགོས་དོན་གཙོ་བོ་དེ་ག་ཡིན་ན་ཨ་ནི་དེང་སང་ཅིག་རྒྱ་ནག་གི་ཉེ་ཆར་རང་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་རྩ་མེད་བཏང་ཡག་གི་ཆེད་དུ་ཨ་ནི་བོད་ཀྱི་ད་ཅིག་སློབ་གྲྭ་རྙིང་པ་ད་ལྟ་རྭ་རྒྱ་འཇིགས་མེད་རྒྱལ་མཚན་གྱིས་གསར་འཛུགས་གནང་བའི་སློབ་གྲྭ་རྙིང་པ་ད་ལྟ་ལོ་30ཅིག་འགྲོ་བསྡད་ཆོག་གི་སློབ་གྲྭ་འདི་འདྲས་ཅིག་ཁོང་ཚོས་གལ་ཆེན་པོ་བོད་པའི་གི་རིག་གཞུང་གི་བསྟི་གནས་ཅིག་ཁོང་ཚོས་འདི་སྒོ་བརྒྱབ་པ་རེད། འདི་འདྲས་ཡིན་ཙང་ང་ཚོས་དེ་ལ་རྒྱ་ནག་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། འདི་ཅིག་རྒྱལ་སྤྱིའི་གི་ཁྲིམས་གང་ནས་བལྟས་ན་འདི་ཏག་ཏག་མི་འདུག་ཟེར་ངོ་རྒོལ་རྒྱག་ག་འདུག་ང་ཚོ་དེར་སླེབས་བསྡད་ཡོད་ལ། དེ་བཞིན་དུ་ས་གནས་ཀྱི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། ས་གནས་བུད་མེད་ཚོགས་པ། མདོ་ཁམས་ཆུ་བཞི་སྒང་དྲུག་ཨ་བོ་མཛའ་འབྲེལ་ཚོགས་པ་སོགས་ཐུན་མོང་གི་འཐུས་མི་རྣམས་ནས་འདིའི་ཐད་ལ་ངོ་རྒོལ་གྱི་བསྒྲགས་གཏམ་ཀྱང་སྤེལ་གནང་སོང་། དེ་ཡང་ས་གནས་མདོ་སྨད་རྒྱུན་ལས་ཀྱི་ཚོགས་གཙོ་ཨ་རིག་འཇིགས་མེད་ལགས་ཀྱིས། མཚམས་འཇོག་དགོས་ཁེལ་བ་རེད། ཨ་ནི་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་འདྲ་བོ་གཅིག་ན་ཨ་ནི་1994ནས་ད་ལྟ་2004བར་དུ་ལོ་30ཏག་ཏག་འགྲོ་བསྡད་ཡོད་སློབ་གྲྭ་གཅིག་བྱས། ཨ་ནི་བོད་ནང་ལོགས་ལ་བོད་ཀྱི་སྐད་ཡིག་རེད། ཡི་གེ་རེད། ཆོས་དང་རིག་གཞུང་ལ་སོགས་པ་འདི་རིགས་སྒང་ལ་ཧ་ཅང་ནུས་པ་ཆེན་པོ་ཐོན་བསྡད་ཡོད་ཀྱི་ཨ་ནི་སྒེར་ཚུགས་ཀྱི་སློབ་གྲྭ་དེ་འདྲ་གཅིག་རེད། ཨ་ནི་འདི་སྒོ་རྒྱབ་པ་ཙང་ང་ཚོ་དེ་རིང་འདི་ལ་ཨ་ནི་ཐོག་དང་པོ་དེ་རྒྱ་ནག་གཞུང་ཚབ་ཁང་གི་མདུན་དེ་ལ་ཨ་ནི་ངོ་རྒོལ་ལས་འགུལ་ཅིག་སྤེལ་གྱི་ཡོད། ཨ་ནི་ཆུ་ཚོད་6པ་ནས་8པ་བར་དུ་ཕ་གི་ཇག་སན་ཧའེ་ལ་ཨ་ནི་མར་མེ་ཁྲོམ་སྐོར་ཅིག་ལས་འགུལ་ཅིག་སྤེལ་གྱི་ཡོད། ཨ་ནི་དེ་དང་མཉམ་དུ་ང་ཚོས་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཅིག་སྤེལ་གྱི་ཡོད། ད་འདི་ཚོ་ཚང་མ་བྱེད་དགོས་ཡ་གི་རྒྱུ་མཚན་དེ། ཨ་ནི་འདི་འདྲའི་སློབ་གྲྭ་ཆེན་པོ་ཅིག་བོད་ཀྱི་སྐད་དང་ཡི་གེ་ལ་ནུས་པ་ཐོན་བསྡད་ཡོད་ཀྱི་འདི་འདྲའི་སློབ་གྲྭ་ཅིག་གློ་བུར་དུ་འདི་འདྲ་མཚམས་བཞག་ཙང་ཨ་ནི་འདི་ལ་ཨ་ནི་ང་ཚོ་ཅིག་རྒྱ་ནག་གཞུང་ཚབ་ཁང་ཡིན་ན་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིན་ན་རེད། འདི་ལ་བརྡ་ལན་ཅིག་སྤྲད་ཡ་གི་ཆེད་དུ་ཨ་ནི་འདི་བོད་ཀྱི་སྐད་དང་ཡི་གེ་ཟེར་བ་དེ་རྩ་མེད་བཟོ་གི་ཡོད་རེད། འདི་རྩ་མེད་བཟོ་བ་ཡིན་ན་བོད་ཀྱི་མི་རིགས་རིག་གཞུང་ལེགས་བྱང་དང་བཅས་པ་ཉམས་གི་འགྲོ་གི་ཡོད་རེད། དེ་བྱེད་དུས་ཨ་ནི་འདི་ང་ཚོ་དེ་རིང་འདི་ལ་བརྡ་ལན་ཡིན་ཅིག་གསལ་བོ་ཅིག་སྤྲད་ཡ་གི་ཆེད་དུ་ཨ་ནི་དེ་འདི་ལ་འཛོམས་ནས་ངོ་རྒོལ་བྱེད་ཀྱི་ཡོད་ལབ་ནི་ལབ་ཡིན། མགོ་ལོག་རྭ་རྒྱ་ལ་ཡོད་པའི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་འདི་ནི། རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་ཕྱི་ལོ་1994ལོར་ཐོག་མར་བཙུགས་ཡོད་པ་དང་། ཕྱི་ཟླ་7པའི་ཚེས་12ཉིན་རྒྱ་ནག་གི་བཙན་དབང་གི་སྒོ་ནས་སློབ་གྲྭ་དངོས་སུ་སྒོ་རྒྱག་བཅུག་པར་བོད་མིའི་སྒྲིག་འཛུགས་དང་། དེ་བཞིན་དུ་བོད་མི་ཡོངས་ཀྱིས་བློ་ཕམ་ཆེན་པོ་དང་། རྒྱ་ནག་གཞུང་གི་བྱེད་སྟངས་འདི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་གྱིས་སྙན་སྒྲོན་ཞུས་པ་ཡིན།